ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་འདུག་ལ་ཞུས་ཟེར་དུས། ད་ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་ཛ་དྲག་དམག་འཁྲུག་ཆེན་པོ་འདི་གི་ཁྲོད་ནས། ར་ཤི་ཡ་གིས་ཨ་ནི་གལ་ཆེ་བའི་གི་ད་ཡུ་ཀེ་རེན་གྱི་དམ་བཅའ་བཟོ་གྲྭ་དེ་འདྲ་ཅིག་ལ་གཏོར་རྒོལ་ངན་པ་བཏང་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་17ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ད་ར་ཤི་ཡ་དང་ཡུ་ཀེ་རེན་གཉིས་དམག་འཁྲུག་ཛ་དྲག་ཆེན་པོ་འདི་གི་ཁྲོད་ནས། ར་ཤི་ཡ་གིས་ཡུ་ཀེ་རེན་གྱི་གལ་ཆེ་བའི་གི་དམ་བཅའ་བཟོ་གྲྭ་དེ་འདྲ་ཅིག་ལ་གཏོར་རྒོལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་ད་ཁ་རྩང་ར་ཤི་ཡ་གིས་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་རྒྱལ་ས་མོ་སི་ཀོ་གཙོས་པའི་གི་ས་ཁུལ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡུ་ཀེ་རེན་གྱི་དྲག་རྒོལ་ཆེས་ཆེ་ཤོས་ཅིག་བྱས་ནས་འཕུར་གྲུ་གི་བཤད་སྲོལ་བྱས་པ་ཡིན་ན་འཕུར་གྲུ་800ལྷག་ཙམ་ཁོ་རང་ཚོ་གིས་མར་གཏོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་མང་པོ་ཅིག་མ་གཏོགས་གཏོར་མ་ཐུབ་པ། དེ་འདྲ་ཡིན་དུས་ཙམ་པ་ད་800ནས་900། 1000མ་ཟིན་ཙམ་བར་དུ་འཕུར་གྲུ་གིས་ད་ཐུ་ཐུ་ཐུ་ར་ཤི་ཡ་གི་རྒྱལ་ས་གཙོས་པའི་གི་ས་ཁུལ་མང་པོ་ལ་དྲག་རྒོལ་ཚབས་ཆེན་བྱས་ནས་དེ་གི་གཏོར་རྒོལ་ངན་པ་གཏོང་རྒྱུ་དང་དེ་ནས་མི་མང་པོ་ཤི་རྨས་གཏོང་རྒྱུ། ད་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་ཡིན་ཙམ་པ་ད་དེ་གི་དགྲ་ལན་གི་ཚུལ་དུ་ར་ཤི་ཡ་གིས་ནང་ནས་ཡུ་ཀེ་རེན་གི་ཐོག་ལ་དྲག་རྒོལ་བྱས་ནས་དེ་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ཡུ་ཀེ་རེན་ནང་ལོགས་ལ་ཡོད་པའི་གི་གལ་ཆེ་བའི་གི་དམ་ལྕགས་གི་བཟོ་གྲྭ། དམ་ལྕགས་ལབ་དུས་ལྕགས་རིགས་ཡིན་པ་བྱས་སི་ཊིལ་ལབ་ནས། ད་ལྕགས་ནང་ལོགས་ནས་དམིགས་བསལ་གི་ཡང་གནད་འགག་ཆེ་བ་ཅིག་བརྩི་བའི་དེ་འདྲ་གི་བཟོ་གྲྭ་ལ་ཨ་ནི་དྲག་རྒོལ་ངན་པ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དམ་ལྕགས་གི་བཟོ་ལས་ཁང་ད་བཟོ་གྲྭ་འདི་འདྲ་ཡིན་ན། ཡུ་ཀེ་རེན་གི་ས་ཆ་བརྩིས་པ་ཡིན་ན་ས་ཆ་ཁི་རི་ཧྥི་ཡི་རི་ལབ་ནས་འདི་ནང་ལོགས་ལ་ཡོད་པ་བཤད་གི་འདུག་དེ་དམ་ལྕགས་གི་བཟོ་གྲྭ་འདི་གི་བདག་པོ་དེ་འདྲ་ཡིན་ན་རྒྱ་གར་གི་མི་ཡིན་པ། ཨ་ནི་ཁོ་རང་གི་མིང་ལ་འདི་ལབ་གི་འདུག་ལག་ཤི་མི་མི་ཊལ་ལབ་ནས་འདིར་ཅིག་ལབ་གི་འདུག་ཨ་ནི་ཁོ་རང་རྒྱ་གར་གི་ཚོང་པ་དེ་འདྲ་ཅིག་ཡིན་པ། ཐེམ་བུ་གི་བདག་པོ་ཚོང་པ་ཟེར་གི་རེད་པ། ད་འདི་གི་ཨ་ནི་བཟོ་གྲྭ་འདི་ད་ཅི་ཟེར་གི་རེད་གོ་ཅིག་སྟངས་འཛིན་བྱེད་གི་ཡོད་པ། ཡང་ན་ཁོ་ལ་དབང་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་བཤད་དེ་དེ་ལབ་དུས་ཙམ་པ་ཨ་ནི་དམ་ལྕགས་གི་བཟོ་གྲྭ་འདི་སྒེར་གི་བཟོ་གྲྭ་ཞིག་ཆགས་བསྡད་གི་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་བཟོ་གྲྭ་འདི་ལ་ཡོངས་གྲགས་ཐོག་ནས་མིང་དེ་ཨར་སེ་ལོ་མི་ཊལ་སི་ཊིལ་ཀོམ་པི་ལེག་སི་ལབ་ནས་འདི་འདྲའི་མིང་བཏགས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་དམ་ལྕགས་གི་བཟོ་གྲྭ་འདི་འདྲ་ཡིན་ན་ཡུ་ཀེ་རེན་ནང་ལོགས་ནས་ཆེས་ཆེ་ཤོས་ཀྱི་དམ་ལྕགས་གི་བཟོ་གྲྭ། ད་ལྕགས་རིགས་དེ་ཚོ་བརྡུངས་ནས་དེ་ཚོ་གི་དེ་ནི་ད་ཐོན་སྐྱེད་འདྲ་མི་འདྲ་བཟོ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་གི་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཡུ་ཀེ་རེན་ནང་ལོགས་ལ་ཡོད་པའི་གི་དམ་ལྕགས་གི་བཟོ་གྲྭ་ཚན་པ་ཆེས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ད་འདི་གི་བཟོ་སྐྲུན་བྱེད་རྒྱུ་དེ་ཨ་ནི་ལྕགས་ཀྱི་རིགས་བྱས། ལྕགས་ཀྱི་རིགས་དེ་ཚོ་ཡིན་ན་ད་ཁོ་རང་ཚོ་གི་ཅི་ཟེར་གི་རེད་གོ་ཅིག་དམིགས་བསལ་གི་ད་གནད་དོན་མང་པོ་དང་འབྲེལ་བའི་གི་བེད་སྤྱོད་གཏོང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་བཟོ་གྲྭ་ཆེ་ཤོས་འདི་ལ་ད་རེས་ཨ་ནི་ཅིག་ར་ཤི་ཡ་གི་དྲག་རྒོལ་ཕོག་རྒྱུ་དེ་འདྲ་ཡིན་ན་ཁོ་གཉིས་དམག་འཁྲུག་ཁྲོད་ནས་ཆེས་ཐོག་མའི་གི་དྲག་རྒོལ་ཅིག་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་བཟོ་གྲྭ་འདི་ལ་དྲག་རྒོལ་ཆེན་པོ་འདི་འདྲ་ཅིག་ཕོག་འོང་དུས་དེ་གི་མཇུག་འབྲས་ལ་ག་རེ་ཐོན་འདུག་ཟེར་ཙམ་པ་དེ་ནང་ལ་ཡོད་པའི་གི་མི་གཉིས་བསད་པ། དེ་ནས་མི་18ལྷག་ཙམ་རྨས་སྐྱོན་བཏང་ཡོད་པ། དེ་བཞིན་གྱི་ད་བཟོ་གྲྭ་འདི་གི་དམིགས་བསལ་གྱི་ནུས་ཤུགས་ཀྱི་ད་སྟངས་འཛིན་བྱེད་ས་གི་མ་ལག་འདྲ་གཙོ་བོ་དེ་འདྲ་ཅིག་ཡོད་པ་བཤད་གི་འདུག་ད་དེ་འདྲ་ཅིག་རྦད་དེ་གཏོར་སྐྱོན་གཏོང་བ་ལས་ཀ་བྱེད་རྒྱུ་མེད་པ་ཟེར་གི་རེད་པ། དེ་འདྲ་ཆགས། ད་མཐའ་མ་དེ་ག་རེ་རེད་འདུག་ཟེར་ཙམ་པ་དེ་ནི་བཟོ་གྲྭ་འདི་ད་ནམ་རྒྱུན་ཆུ་ཚོད་10ཙམ་ནང་ལོགས་ལས་ཀ་བྱེད་གི་ཡོད་པའི་དེ་འདྲ་གི་གནས་ཚུལ་ཡོད་པ་ཡིན་ན། ད་ད་ལྟ་ཆུ་ཚོད་5ཙམ་མ་གཏོགས་ལས་ཀ་བྱེད་མི་ཐུབ་ཡག་གི་དེ་འདྲ་གི་གནས་ཚུལ། མདོར་བསྡུས་པ་ཡིན་ན་འདི་གི་ལས་ཀ་བྱེད་འཇུག་གི་བརྒྱུད་རིམ་འདྲ་དེ་ཡིན་ན་ཕྱེད་ཀ་ཙམ་ཅིག་ཨ་ནི་མཚམས་བཞག་བྱེད་དགོས་པའི་དེ་འདྲ་གི་གནས་ཚུལ་རེད་དེ་ཤག་རྒྱུ་མཚན་ག་རེ་ཅིག་རེད་ཟེར་དུས་ཙམ་པ་ད་ལྟ་ནང་ལ་གཏོར་རྒོལ་ཚབས་ཆེན་བཏང་ནས་དེ་གི་ཨ་ནི་འཕྲུལ་ཆས་མ་ལག་མང་པོ་ཅིག་གཏོར་སྐྱོན་སོང་བའི་གི་རྒྱུ་མཚན་དེ་ནི་དེ་ལས་ཀ་ཏག་ཏག་བྱེད་མི་ཐུབ་ཡ་ཆགས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གིས་ཡུ་ཀེ་རེན་གྱི་ད་དམ་ལྕགས་ཀྱི་བཟོ་གྲྭ་གལ་ཆེ་ཤོས་འདི་འདྲ་ཅིག་ལ་གཏོར་རྒོལ་གཏོང་ནས་འདི་གི་ཧ་ཅང་གི་གཏོར་སྐྱོན་ཆེན་པོ་གཏོང་ཡོད་པའི་གི་གནས་ཚུལ་ཡིན་ཏེ། འདི་གི་རང་བཞིན་གྱི་ཁོ་རང་ཚོ་གི་རྒྱབ་ནང་གི་ཐོན་སྐྱེད་ལྷག་པར་དུ་དམ་ལྕགས་ཀྱི་རིགས་དང་འབྲེལ་བའི་གི་ཐོག་ནས་ཨ་ནི་དཔེ་མི་སྲིད་ཀྱི་ངན་པ་སྤྲད་རྒྱུ་གི་གང་དང་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་གཞུང་གནས་ཚུལ་སུ་རང་ང་ཚོ་ཉང་ད་ལྟ་ཡང་ལོག་ཤོང་ཡིན་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེས།